ཐེན་སིར་ཚེ་རིང་ནོར་བཟང་ལགས་ནི་ད་ལྟ་ཁ་ན་ཌ་གྲོང་ཁྱེར་ཊོ་རོན་ཊོ་ནང་Parkdale Intercultural Association འམ་PIA་ཞེས་པ་གསར་དུ་འབྱོར་བ་གི་གནས་སྤོ་བ་དང་། སྐྱབས་བཅོལ་བ་ལ་རོགས་རམ་གནང་མཁན་མི་རིགས་སྣ་འཛོམས་མཐུན་ཚོགས་ཀྱི་གཞིས་ཆགས་གནས་སྤོ་གི་ལས་འཆར་འགན་འཛིན་ཡིན། ཁོང་ནི་སློབ་གྲྭ་ཁག་མང་པོ་གི་ནང་ཆེད་སྦྱོང་ལ་ཧུར་བརྩོན་རིམ་པ་བྱས་པ་དང་ཞོར་དུ་ཕྱག་ལས་མང་པོ་གི་ཉམས་མྱོང་བསགས་ཏེ་རིམ་བཞིན་གོ་གནས་དེ་གི་ཐོག་སླེབས་ཐུབ་པ་བྱུང་ཡོད། སློབ་སྦྱོང་ཞུ་གི་ཞུ་གི་ལ་ཡ་ཨ་ནི་ང་རང་དེ་Kababian Community Center ནང་ལ་ཡ་Settlement Counselor གི་ཕྱག་ལས་དེ་རག་སོང་། ཨ་ནི་ལོ་གཅིག་ལས་ཀ་ཞུས་པའི་གི་སྐབས་ལ་ཡ་ང་རང་ཧུར་ཐག་པ་ཐག་ཞུས་པ་ཡིན། དེའི་རྗེས་ལ་ཡ་Parkdale Intercultural Association ད་ལྟ་ང་རང་ཕྱག་ལས་ཞུ་ས་ལས་ཁུངས་དེའི་ནང་ལ་ཡ་ང་ཨ་ནི་Settlement Counselor གི་ཕྱག་ལས་རག་སོང་། རག་པའི་སྐབས་ལ་ཡིན་ནའི་ང་རང་ཨ་ནི་ཧུར་ཐག་པ་ཐག་བྱས་ནས་ཞུས། ཕྱག་ལས་ཧུར་ཐག་པ་ཐག་ཞུས། དེ་ག་ནང་བཞིན་ཅིག་གི་སོ་སོའི་དབྱིངས་ཡོད་པའི་གི་ཨ་ནི་སྤྱི་ཚོགས་ཞབས་ཞུའི་ནང་ལ་ཡ་མུ་མཐུད་ནས་ང་རང་གི་སློབ་སྦྱོང་བྱས། སློབ་སྦྱོང་བྱས་ནས་ཨ་ནི་སོ་སོའི་གི་གནས་ཚད་ཤེས་ཡོན་གནས་སྟངས་དེ་ཡར་རྒྱས་བཏང་། ཡར་རྒྱས་བཏང་ནས་ང་རང་ནམ་རྒྱུན་ནས་ཨ་ནི་ག་པར་ཕྱག་ལས་ཞུས་པ་ཡིན་ནའི་ཨ་ནི་100%ལས་ལྷག་ཨ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཧུར་ཐག་པ་ཐག་ཞུ་མཁན་གྱི་མི་ཅིག་ཡིན། དེ་འདྲས་ཞུས་པའི་སྐབས་དེ་ཡིན་ཙང་ང་རང་གི་ད་ལྟའི་ལས་ཁུངས་འདི་ནང་ལ་ཡ་ཨ་ནི་Settlement Counselor ནས་ཨ་ནི་Manager གི་གོ་གནས་ང་འཕར་སོང་། གོ་གནས་འཕར་བའི་སྐབས་ལ་ཡིན་ནའི་ང་རང་མུ་མཐུད་ནས་ཨ་ནི་སྤྱི་ཚོགས་ཞབས་ཞུ་གི་གནས་ཚད་འདི་ཡར་རྒྱས་བཏང་དང་བཏང་བཞིན་པ་བྱས་རྗེས་ཨ་ནི་Master in Social Work འདུག་སེ་བྱས་པ་ཡིན། ཚེ་རིང་ནོར་བཟང་ལགས་ཀྱི་ཕྱག་ལས་གནང་ས་གི་ལས་ཁུངས་དེ་ནི་གསར་དུ་འབྱོར་བ་གི་གནས་སྤོ་བ་དང་སྐྱབས་བཅོལ་བ་གི་འཚོ་བ་གི་གནས་སྟངས་ལ་གཟིགས་རྟོག་ཡར་རྒྱས་ཆེད་དུ། ཁ་ན་ཌ་གཞུང་གིས་གཙོས་པ་གི་ཚོགས་པ་མང་པོ་གི་གྲས་ནས་གཅིག་ཡིན། PIA་ལས་ཁུངས་དེ་ལ་ས་གནས་ཁག་གཉིས་ཡོད་པ་དང་ཁྱོན་ལས་བྱེད་30་ཙམ་ཡོད། དེ་གི་ཁོངས་ནས་ཚེ་རིང་ནོར་བཟང་ལགས་ཀྱི་ཐད་ཀར་སྟངས་འཛིན་འོག་ལས་བྱེད་13་ཡོད་འདུག་ལས་ཁུངས་དེ་གིས་ཁ་ན་ཌ་ནང་འབྱོར་མཁན་མི་རིགས་འདྲ་མིན་དང་རྒྱ་གར་དང་བལ་ཡུལ་ནས་འབྱོར་མཁན་སྐྱབས་བཅོལ་བོད་མི་མང་པོ་ལའང་སྐྱབས་བཅོལ་གྱི་ཡིག་ཆ་དང་གཞིས་ཆགས་ཀྱི་རོགས་རམ་སྣེ་མང་གནང་དང་གནང་མུས་ཡིན་འདུག་ཁ་ན་ཌ་ནང་ཕེབས་ནས་མི་ལོ་10་ཙམ་ཕྱིན་པ་དགུང་ལོ་84་ཡིན་པའི་རྨོ་མོ་མིག་དམར་ལགས་ཀྱང་དེའི་ནང་གི་གཅིག་ཡིན་འདུག་ནི་ད་ཡི་མིང་ལ་མིག་དམར་ཟེར་རེད་ལ། དེ་ནི་ད་ཡི་ཁང་པ་ཡི་སློབ་གསོ་ཁང་གི་ས་ན་ཚེ་རིང་ནོར་འཛོམས་ལས་གང་པོ་གནང་ཆོག་ལ་བས་ག་ན་དཀའ་ངལ་མེད་ད་བས་གང་པོ་ཚེ་རིང་ནོར་འཛོམས་ལས་གནང་ནི་གང་མི་མཛད་ཀྱི་ད་འདུག་ཚེ་རིང་ནོར་བཟང་ལགས་ཁ་ན་ཌ་ནང་མ་ཕེབས་གོང་རྒྱ་གར་དུ་སློབ་གྲྭ་ཆེན་མོ་གི་ནང་སློབ་སྦྱོང་གནང་བཞིན་པའི་སྐབས་ནས་སྤྱི་ཚོགས་ཞབས་ཞུ་གི་ལས་དོན་མང་པོ་གནང་འདུག་ཁོང་གིས་ལྷོ་ཕྱོགས་མོན་གྷོ་ཊི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་། དེ་རྗེས་རྡ་རམ་ས་ལ་རུ་ཆགས་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སོགས་འགན་བཞེས་གནང་མྱོང་ཡོད་པ་རེད། དཔེར་ན་མོན་གྷོ་ས་གནས་བུད་མེད་ལྷན་ཚོགས་ཀྱིས་ང་འོས་ཤོག་བླུགས་གནང་ནས་འོས་འདེམས་གནང་ནས་ཨ་ནི་ཚོགས་གཙོ་ལོ་གཉིས་རིང་ག་ཞུས་པ་ཡིན། ཨ་ནི་ཚོགས་གཙོ་ལོ་གཉིས་རིང་ག་ཞུས་པའི་སྐབས་ལ་ཡ་ཨ་ནི་མོན་གྷོ་ས་གནས་ལ་ཡ་ཨ་ནི་བོད་དོན་དང་འབྲེལ་བ་ཡོད་པའི་གི་ཆབ་སྲིད་ཀྱི་ལས་འགུལ། སྤྱི་ཚོགས་ཞབས་ཞུ། ཆོས་དང་རིག་གཞུང་དེ་འདྲའི་ཐོག་ལ་ཡ་ལས་འགུལ་རྒྱ་ཆེན་པོ་ཞེ་དྲག་ཞུ་ཐུབ་སོང་། ཨ་ནི་དེ་ནས་ད་རྡ་རམ་ས་ལ་ལ་ཡ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་ཞུས་པའི་སྐབས་ལ་ཡ་ད་ག་ནང་བཞིན་ཅིག་གི་རྐང་ད་བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་གཞིར་བཟུང་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭའི་སྲུང་སྐྱོབ་རེད། ད་ག་ནང་བཞིན་ཅིག་གི་ཆོས་དང་རིག་གཞུང་ཆབ་སྲིད་དེ་འདྲའི་སྐོར་ལ་ཡ་ལས་འགུལ་རྒྱ་ཆེན་པོ་ཞེ་དྲག་སྤེལ་ཐུབ་སོང་། ཚེ་རིང་ནོར་བཟང་ལགས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་དམིགས་བསལ་རྒྱལ་སྤྱི་གི་འདུ་འཆམ་མང་པོ་གི་སྟེང་བོད་ནང་གི་བུད་མེད་ཚོ་གི་གནས་སྟངས་དྲིལ་བསྒྲགས་ཀྱི་ལས་འགུལ་མང་པོ་སྤེལ་ཡོད། ད་གང་ང་ཚོས་བུད་མེད་ལྷན་ཚོགས་ཀྱི་ལས་འགུལ་ཞུས་པའི་སྐབས་ལ་ཡ་ད་ཚོགས་གཙོ་ཞུས་པའི་སྐབས་ལ་ཡ་ཨ་ནི་ཅིག་གི་བོད་པའི་གི་བུད་མེད་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་ད་ག་ནང་བཞིན་བུད་མེད་ཀྱི་ཨ་ནི་གནས་སྟངས་ཡར་རྒྱས་བཏང་ཡ། བོད་ལ་ཡ་ད་རྒྱ་མིའི་འཐབ་རྩོད་འོག་ནས་བུད་མེད་ཀྱི་བཙན་དབང་བཏང་ནས་སྐྱེ་སྒོ་བཀག་ཡ་ད་དེ་འདྲའི་སོགས་པ་ལ་ཡ་ཨ་ནི་ཅིག་གི་དྲིལ་བསྒྲགས་ཤུགས་ཆེ་གནང་ཡ་སྐོར་ལ་ཡ་ཨ་ནི་ལས་འགུལ་ཤུགས་ཆེན་པོ་ཨ་ནི་ཞུ་ཐུབ་པ་བྱུང་སོང་། དཔེ་མཚོན་ར་ཞུས་པར་བྱས་ན་ད་རྒྱལ་སྤྱིའི་ནང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་བུད་མེད་ཀྱི་གནས་སྟངས་ཡར་རྒྱས་བཏང་ཡ་དང་འབྲེལ་བ་ཡོད་པའི་ཐོག་ནས་ཚོགས་འདུ་ཁག་མང་པོ་ཅིག་ལ་བཅར་ཡ་གི་གོ་སྐབས་རག་སོང་། ཨ་ནི་ད་ག་ནང་བཞིན་ཅིག་གི་དཔེ་མཚོན་འདི་ད་1995་ལོ་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་བུད་མེད་ཀྱི་ཚོགས་ཆེན་ཐེངས་བཞི་པ་དེ་པེ་ཅིང་ལ་ཡ་ཚོགས་པ་རེད། སྤྱི་ལོ་1995་ལོར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་སྒྲིག་བྱས་པའི་རྒྱལ་སྤྱི་གི་བུད་མེད་ཀྱི་ཚོགས་ཆེན་ཐེངས་བཞི་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་རྒྱལ་སྤྱི་གི་འབྲེལ་མཐུད་དང་གོ་སྒྲིག་འོག་བོད་ཀྱི་བུད་མེད་ཀྱི་སྐུ་ཚབ་གཏོང་ཐུབ་པ་བྱུང་ནས་རྒྱ་ནག་གི་བཙན་གནོན་འོག་བོད་ནང་གི་བུད་མེད་ཚོ་གི་དཀའ་སྡུག་ངོ་མ་ངོ་སྤྲོད་ཀྱིས་ལོ་རྒྱུས་ཟིན་ཐོ་ཞིག་བཞག་ཡོད་པ་རེད། ཐེན་སུ་ཚེ་རིང་ནོར་འཛོམས་ལགས་ནི་རྒྱ་གར་ཌལ་ཧོ་སི་ས་གནས་སུ་སྐྱེས་ཤིང་། ཨ་ཕ་ནི་ཁམས་པ་ནས་ཡིན་པ་དང་། ཨ་མ་དམ་པ་ནི་ལྷ་ས་ནས་ཡིན་པ་དང་། གཟིམ་ཤག་ཐེན་སི་རམ་ཐེམ་སམ་བྷོ་ཊ་གི་མི་རྒྱུད་ཡིན་པ་བོད་མི་གི་སྤྱི་ཚོགས་ནས་ངོས་འཛིན་གནང་གི་ཡོད་པ་རེད། དེ་རིང་གི་ལེ་ཚན་འདི་ཕྱོགས་སྒྲིག་བྱེད་མི་ང་ཆོས་སྐྱིད་དང་པར་རིས་སྒྲིག་སྦྱོར་བ་ཡེ་ཤེས་བཀྲ་ཤིས་ལགས་རེད།